བོད་ཀྱི་གན་དྷི་ཇི་ཆུང་ཆུང་ཟེར་དོན། ཁོང་གིས་ཡོད་ཚད་བློས་བཏང་ནས་འཚེ་བ་མེད་པའི་སྒོ་ནས་མི་རིགས་ཀྱི་རྩ་དོན་སླད་དུ་རང་གི་ཞི་བའི་དགོས་འདུན་དོན་ཚན་ལྔ་དེ་མ་འགྲུབ་བར་གོམ་བགྲོད་གནང་རྒྱུའི་སེམས་ཐག་བཅད་པ་དང་། དགོས་འདུན་དོན་ཚན་ལྔ་དེ་མགྱོགས་པོ་འགྲུབ་པའང་ཁོས་ཚོད་དཔག་བྱ་ཐུབ་ཀྱི་ཡོད་པ་གཞིར་བཟུང་གིས། མི་ཚེ་གང་པོར་གོམ་བགྲོད་བྱ་རྒྱུའི་ཡོངས་གྲགས་གནང་ཡོད། དུས་འདི་ནས་བཟུང་སྟེ་ང་ཚོས་ཁོང་དང་ཁོའི་ཨ་མ་དང་སྲིང་མོ་དག་ལ་མིག་གིས་བལྟས་ཤིང་རྣ་བས་ཉན་ཆོག་ལ། འདི་མུར་སོང་བའི་མཐའ་མར་ཅི་ཞིག་བྱུང་རྒྱུ་ཡང་ལྟ་ཆོག་འབྲོག་ཁྱིས་བྲིས་པའི་རྩོམ་ཡིག་ཁག་གི་ནང་དུ་ཡང་། འཆི་གསོན་གང་ལ་ཐུག་ནའང་ཕྱིར་ནུར་མེད་པའི་དམ་བཅའ་བཞག་ཡོད། དེ་དང་དེ་ལ་སོགས་པའི་སྙིང་སྟོབས་ཀྱིས་རྒྱ་གར་གྱི་རང་བཙན་མེས་པོ་གན་དྷི་ཇི་མཆོག་གི་རྗེས་འཇུག་ཆུང་ཆུང་ཞིག་ཡིན་པའི་བདེན་པ་ར་སྤྲོད་ཀྱི་ཡོད་ན། ངས་ད་རིང་འདི་ནས་བོད་ཀྱི་གན་དྷི་ཇི་བོད་ཀྱི་གན་དྷི་ཞེས་བཏགས་ཀྱང་མི་འགྱུར་བ་མེད་པའི་ཆེད་དུ་ཁ་བྱང་འདི་བདམས་པ་ཡིན། ཚེ་རྡོར་ཁོང་ལ་བོད་ཀྱི་གན་དྷི་འགྱུར་དང་མི་འགྱུར་ཡང་ང་གཅིག་པུས་ཐག་གཅོད་དཀའ་ན། དྲ་གྲོགས་རྣམས་ཀྱིས་ཞིབ་མོར་ཐག་བཅད་ཀྱིས་དཔྱད་པ་གནང་གལ། ཕྱི་ལོ་2012་ཟླ་3་པའི་ཚེས་19་ལ་བྲིས། བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་སུ་དེབ་ཕྲེང་གསུམ་པ་ཤོག་གྲངས་168་ནས། སྤོག་ར་དགོན་པའི་གྲྭ་མང་གི་ཞི་རྒོལ་དང་འཛིན་བཟུང་། ཕྱི་ལོ་2012་ཟླ་3་པའི་ཚེས་20་ཉིན་གྱི་སྔ་དྲོའི་བོད་ནང་གི་ཕྱག་ཚོད་12་ཙམ་ལ། བོད་མདོ་སྨད་སྤོག་ར་དགོན་པའི་གྲྭ་མང་རྣམས་ཀྱིས་ལག་ཏུ་བོད་ཀྱི་རྒྱལ་དར་འཕྱར་བཞིན་བོད་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྐད་ཡིག་རང་དབང་དགོས་པ་སོགས་སྐད་འབོད་བྱེད་ཀྱིན། སྤོག་ར་ཤང་སྲིད་གཞུང་གི་སྒོ་ཁར་བསྐྱོད་དེ་ངོ་རྒོལ་སྐད་འབོད་བྱས་ཡོད་འདུག་ཉིན་དེའི་དགོང་མོ་རྒྱ་གཞུང་གིས་སྤོག་ར་དགོན་པ་གློག་དང་ཁ་པར་སྐུད་ལམ་ཡོངས་སུ་བཅད་ཅིང་། མཚན་མོ་ཆུ་ཚོད་12་དང་ཕྱེད་ཀའི་སྟེང་། ཀན་སུའུ་ཞིང་ཆེན་ལན་ཀྲུའུ་གྲོང་ཁྱེར་ནས་ཡིན་པའི་དམག་མི་མང་པོ་ཞིག་དགོན་པའི་ནང་འཇབ་རྒོལ་བྱས་ཏེ་དགེ་འདུན་པ་42་ཙམ་འཛིན་བཟུང་བྱས་ཡོད་འདུག་གནས་ཚུལ་དེ་བྱུང་མ་ཐག་བླ་བྲང་བཀྲ་ཤིས་འཁྱིལ་གྱི་ཚོགས་ཆེན་ཁྲི་ཟུར་རྒྱལ་མཁན་པོ་ཞུ་བ་ཁོང་ཛ་དྲག་ཐོག་སྤོག་ར་དགོན་པར་ཕེབས་ཏེ་སྲིད་གཞུང་དང་དགོན་པ་གཉིས་བར་འདུམ་འགྲིག་གནང་སྟེ། དེའི་ཕྱི་ཉིན་ཕྱི་ཚེས་21་ཉིན་འཛིན་བཟུང་བྱས་ཡོད་པའི་གྲྭ་པ་རྣམས་ཕྱིར་གློད་གྲོལ་བཏང་ཡོད་ཀྱང་། ཕྱི་ཚེས་23་ཉིན་གྱི་བོད་ནང་གི་ཆུ་ཚོད་12་ཕྱེད་ཀ་ཙམ་ལ་གློ་བུར་དུ་རྒྱ་ནག་གི་ཉེན་རྟོག་པ་དང་དམག་མི་མང་པོ་ཞིག་སྤོག་ར་དགོན་པའི་ནང་འཛུལ་ཏེ་དགེ་འདུན་པ་བཞི་འཛིན་བཟུང་བཙན་ཁྲིད་ཀྱིས་ད་ཆར་གར་སོང་ཆ་མེད་ཆགས་ཡོད་འདུག་དེ་རྗེས་ས་གནས་སྤོག་ར་ཤང་སྲིད་གཞུང་དང་དྲག་ཆས་དམག་མི་མཉམ་འབྲེལ་ཐོག་སྤོག་ར་དགོན་པ་ཡོངས་སུ་བསྐོར་ཏེ། དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་མ་ཟད། དགོན་པའི་ནང་གི་གྲྭ་ཤག་རེ་རེར་དོ་དམ་ནན་མོ་བྱས་ཏེ་གྲྭ་པ་རྣམས་ཀྱི་འགྲོ་སྐྱོད་བཀག་དམ་བྱས་ཡོད་འདུག་གོང་དུ། རང་ལོ་30་ཡིན་པའི་གྲྭ་སངས་རྒྱས་རྒྱ་མཚོ་དང་། རང་ལོ་23་ཡིན་པའི་གྲྭ་སྐལ་བཟང་བློ་གྲོས། རང་ལོ་20་ཡིན་པའི་གྲྭ་དགེ་འདུན་བསོད་ནམས། རང་ལོ་22་ཡིན་པའི་གྲྭ་བཀྲ་ཤིས་རྒྱ་མཚོ་བཅས་ཡིན་འདུག་འདི་ལོའི་ལོ་སར་སྐབས་རྒྱ་གཞུང་གིས་སྤོག་རའི་ཁྱིམ་ཚང་རེ་ལ་རྒྱ་སྒོར་5000་རེ་སྤྲད་དེ་ལོ་སར་གཏོང་རྒྱུར་སྐུལ་འདེད་བྱས་ཡོད་པ་དང་། ཉེ་ཆར་15་མཆོད་པའི་ཆོ་འཕྲུལ་དུས་ཆེན་15་མཆོད་པའི་ཉིན་སྤོག་ར་དགོན་པའི་ནང་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བྱས་པར་དམ་དྲག་བྱས་ཡོད་སྟབས། ས་གནས་སྲིད་གཞུང་དང་དགོན་པའི་དབར་འགལ་བ་ཛ་དྲག་ཏུ་གྱུར་ཡོད་འདུག་ཕྱི་ལོ་2008་ལོའི་ཞི་རྒོལ་ཆེན་མོའི་ནང་སྤོག་ར་སེར་སྐྱ་མི་མང་གིས་རྒྱ་གཞུང་ལ་ངོ་རྒོལ་ཤུགས་ཆེ་བྱས་པ་ནས་འགོ་བཙུགས་ཏེ་ད་བར་ངོ་རྒོལ་སྔ་རྗེས་སུ་བྱུང་ཡོད་སྟབས། རྒྱ་གཞུང་གིས་དུས་རྒྱུན་སྤོག་ར་དགོན་གྲོང་གཉིས་ལ་དམ་དྲག་ནན་མོ་བྱེད་ཀྱི་ཡོད་འདུག་སྡེ་དགེ་དུ་རྒྱ་གཞུང་གིས་དམ་དྲག་དང་བོད་མི་འཛིན་བཟུང་། ཕྱི་ལོ་2012་ཟླ་3་པའི་ཚེས་21་ཉིན་གསར་ལམ་ཁག་ཏུ་ཐོན་པར། ཁམས་སྡེ་དགེ་རྫོང་ཉའུ་ཡུལ་ཚོ་རེ་བ་གྲོང་སྡེའི་ནང་རྒྱ་གཞུང་གིས་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་སྤེལ་བར། རྟ་དབྱངས་ཚོགས་ཁང་ཟེར་བ་ཞིག་གསར་རྒྱག་བྱས་པར་ས་གནས་བོད་མི་ཚོ་དང་ལྷག་པར་བོད་མི་བཀྲ་ཤིས་ཟེར་བས་རྒྱ་གཞུང་ལ་ངོ་རྒོལ་མཐའ་མ་བྱས་རྗེས། འདི་ལོ་ཕྱི་ཟླ་2་པའི་ཚེས་24་ཉིན་ འབར་རྫས་བཞག་ནས་ཚོང་ཁང་དེ་གཏོར་ཡོད་པ་དང་། ཁོང་རང་ཉིད་ཀྱང་དེ་དང་མཉམ་དུ་སྐུ་གྲོངས་ཡོད་པ་རེད། དེ་ཡང་། རྒྱ་ནག་གཞུང་གིས་བཀྲ་ཤིས་ཀྱི་སྐུ་ཕུང་ལེན་དུ་ཤོག་ལབ་ནས་མགོ་སྐོར་བཏང་སྟེ་བཀྲ་ཤིས་ཀྱི་བུ་དང་། གཞན། བཀྲ་ཤིས་ཀྱི་བུ་དང་། གཞན་འགྱུར་དགའ་ཟེར་བ་སོགས་སྔ་རྗེས་བྱས་ནས་བོད་མི་བདུན་འཛིན་བཟུང་བཀག་ཉར་བྱས་ཡོད་པ་ཁོ་ཚོ་ཚང་མ་བཀྲ་ཤིས་དང་འབྲེལ་བ་ཡོད་པའི་དོན་རྐྱེན་དེའི་དོགས་གཞིའི་འོག་འཛིན་བཟུང་བཙོན་འཇུག་བྱས་པ་ཞིག་ཡིན་འདུག་དེ་རྗེས་སུ། སྡེ་དགེ་རྫོང་ཉང་གུ་ཡུལ་ཚོའི་ཐོག་རྒྱ་གཞུང་གི་དྲག་ཆས་དམག་མི་རླངས་འཁོར་30་ཙམ་སླེབས་ཡོད་པ་མ་ཟད། ས་གནས་ཡུལ་མི་ཚོར་འདྲི་རྩད་གཏོང་བ་དང་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་ལས་འགུལ་སྤེལ་ཏེ་དུས་ཐོག་ཏུ་མ་འབྱོར་བ་དག་ལ་ཉེས་ཆད་གཅོད་པ་སོགས་འགྲོ་འདུག་གི་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཡོད་འདུག་གཞན་ཡང་། ཉང་གུ་ཡུལ་ཚོ་རྫོང་མདའ་གྲོང་སྡེ་དང་། ནང་པ་ཡུལ་ཚོ་འབྲེང་གྲོང་སྡེ་གཉིས་ཀྱི་ནང་དུའང་། རྒྱ་གཞུང་གིས་ཏཱ་ཡན་ཚོགས་ཁང་རེ་གསར་རྒྱག་བྱས་ཡོད་པ་དེ་གཉིས་ཀྱང་མེ་སྲེག་བཏང་ཡོད་འདུག་འོན་ཀྱང་། མི་ལ་སྲོག་སྐྱོན་སོགས་གང་ཡང་བྱུང་ཡོད་པ་མ་རེད། དེ་བཞིན་དཀར་མཛེས་རྫོང་ཁོངས་རྫ་ཁོག་ཡུལ་ཚོའི་ནང་ལ་ཡང་། རྒྱ་གཞུང་གིས་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་སྤེལ་སའི་ཏཱ་ཡན་ཚོགས་ཁང་གསར་རྒྱག་བྱས་ཡོད་པ་དེ་ཡང་མེ་སྲེག་བཏང་ཡོད་འདུག་སྔོན་མ་རྒྱ་གར་ལ་ཡོང་ནས་དགའ་ལྡན་ཁྲི་རོལ་ཁང་ཚན་ནང་ལོ་མང་བསྡད་ནས་ཕྱིར་བོད་ནང་ལ་ལོག་པའི་རིན་ཆེན་ཚེ་རིང་རྒྱ་གཞུང་གིས་འཇུ་བཟུང་བྱས་རྗེས་མི་སྐྱ་ཞིག་གིས་ཚོགས་ཁང་མེ་སྲེག་གཏོང་མཁན་ང་ཡིན་ཅེས་སྦྱར་ཡིག་གང་སར་འགྲེམས་འགྲེམས་བྱས་ནས་ཁོ་རང་རི་མགོ་བྲོས་བྱོལ་ལ་སོང་འདུག་ཟེར། འོན་ཀྱང་རིན་ཆེན་ཚེ་རིང་ལ་ད་དུང་གློད་གྲོལ་བྱས་མེད། གང་ལྟར་དོན་རྐྱེན་དེ་དག་རིམ་པས་བྱུང་ཡོད་ཀྱང་། ཁ་པར་སོགས་ཀྱི་བརྒྱུད་ལམ་ཁག་ཚང་མ་བཀག་སྡོམ་བྱས་པའི་དུས་ཚོད་དང་། ལས་འགུལ་སྤེལ་མཁན་ཚོའི་མིང་སོགས་ཏག་ཏག་རྒྱུས་ལོན་བྱེད་ཐུབ་མེད་ཀྱང་། དོན་རྐྱེན་དེ་ཚོ་ཚང་མ་ཕལ་ཆེར་ཕྱི་ཟླ་3་པའི་ཚེས་1་ནས་10་བར་དུ་བྱུང་བ་ས་གནས་གཞན་དུ་ཡོད་པའི་མིས་འགྲེལ་བརྗོད་བྱས་ཡོད་འདུག་བོད་དོན་ལས་འགུལ་ཁང་གི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་ལྷག་དེ་ཚོ་དེ་གོང་དུ་ཞུས་པ་དེ་ངས་ག་རེ་ཞུ་ཟེར་ན། དཔེར་ན་ཆ་བཞག་ན། ཨ་མདོ་ཀླུ་ཆུ་ནས་རང་ལུས་མེར་སྲེག་གཏོང་མཁན་འཛིན་བཟུང་། ཕྱི་ལོ་2012་ཟླ་3་པའི་ཚེས་21་ཉིན་ཀླུ་ཆུ་རྫོང་ཁོངས་ཀྱི་ཨ་ལ་ཤང་སྲིད་གཞུང་སྒོ་རུ་བོད་མི་ཚེ་ལོ་ཞེས་པའི་རྡོ་སྣུམ་མང་པོ་འཐུང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གཏོང་གྲབས་བྱེད་སྐབས། གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ཀླུ་ཆུ་རྫོང་དུ་བཙན་ཁྲིད་བྱས་ཡོད་འདུག་ལ། རྡོ་སྣུམ་མང་པོ་འཐུང་བར་བརྟེན་སྨན་ཁང་དུ་ཁྲིད་ཡོད་པའི་གནས་ཚུལ་ཡང་འདུག་ས་གནས་ནས་འབྲེལ་ཡོད་ཀྱི་ཚེ་ལོ་ནི་རྐང་པ་ཤ་བོ་ཡིན་ན་ཡང་དུས་རྒྱུན་བོད་དོན་ལ་སེམས་ཤུགས་ཆེན་པོ་ཡོད་མཁན་ཞིག་ཡིན་འདུག་གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་གཞུང་གིས་དམ་དྲག་བྱས་ཏེ་ཁ་པར་གྱི་བརྒྱུད་ལམ་སོགས་བཀག་འགོག་བྱས་ཡོད་པ་དང་། དེ་སྔོན་ནས་རྒྱ་ནག་གཞུང་གིས་ས་གནས་མི་མང་ལ་བརྡ་ཁྱབ་ཡིག་ཆ་ཞིག་བཀྲམ་པའི་ནང་སྤྱི་ཚོགས་མཐུན་སྒྲིལ་དང་རྒྱལ་ཁབ་གཅིག་གྱུར། མི་རིགས་མཐུན་སྒྲིལ་ལ་གཏོར་བཤིག་གཏོང་མཁན་ཡོད་པ་མང་ཚོགས་ཁྲོད་ཤེས་རྟོགས་བྱུང་སྟེ། རྒྱ་ནག་གཞུང་ལ་སྙན་སེང་ཞུས་ན། རྒྱ་སྒོར་5000་བྱ་དགའ་སྤྲོད་རྒྱུ་ཡིན་སྐོར་འཁོད་ཡོད་འདུག་རེབ་གོང་དུ་སློབ་སྤྱི་ཁག་ཅིག་གནས་དབྱུང་། ཕྱི་ལོ་2012་ཟླ་3་པའི་ནང་། མདོ་སྨད་རེབ་གོང་དུ་རང་ལུས་མེར་སྲེག་གི་གནས་ཚུལ་སྔ་ཕྱི་བྱུང་སྐབས། སློབ་གྲྭ་ཁག་ཅིག་གི་སློབ་མ་ཚོས་ངོ་རྒོལ་བྱས་པར་རྐྱེན་བྱས་ཏེ། རེབ་གོང་མཐོ་རྒྱབ་བོད་སྐོར་ནས། རེབ་གོང་མཐོ་རྒྱབ་བོད་སྐོར་ནས་ཡིན་པའི་ཐུ་རི་རྫོང་དབྱིན་ཧྥུ་སློབ་འབྲིང་གི་སློབ་སྤྱི་རྡོ་རྗེ་རྒྱལ་དང་། དགེ་འདུན་ཆོས་འཕེལ་སློབ་འབྲིང་གི་སློབ་སྤྱི། རོང་པོ་ལྷ་སྡེ་ནས་ཡིན་པའི་ཐུན་རིན་རྫོང་བཅས། ཐུན་རིན་རྫོང་བཅའ་སྡོད་སློབ་ཆུང་གི་སློབ་སྤྱི་པད་མ་ཚེ་བརྟན། དཀར་མཛེས་རྫོང་གི་ཡིན་པའི་ཐུན་རིན་རྫོང་སློབ་གསོ་ཅུས་ཡི་ཅུས་ཀྲང་ལྷ་འབུམ་མཁར་བཅས་ལས་གནས་ནས་གནས་དབྱུང་བཏང་ཡོད་པ་མ་ཟད། མི་འགྱངས་བར་ རྩེ་ཁོག་རྫོང་གི་བོད་རིགས་སློབ་སྤྱི་ཁག་ཅིག་ཀྱང་གནས་དབྱུང་གཏོང་འཆར་ཡོད་པའི་གནས་ཚུལ་ཐོན་འདུག་གཞན། རྒྱ་ནག་གཞུང་གིས་ཉེ་ཆར་རེབ་གོང་ས་ཁུལ་དུ་གྲྭ་འཇམ་དབྱངས་དཔལ་ལྡན་ལགས་དང་བསོད་ནམས་དར་རྒྱས་ལགས་གཉིས་རྣམ་གཉིས་ཀྱིས་རང་ལུས་མེར་སྲེག་གནང་སྐབས་ངོ་རྒོལ་ནང་མཉམ་ཞུགས་གནང་མཁན་གྱི་བོད་མི་ཁག་ཅིག་ཉེན་རྟོག་ལས་ཁུངས་སུ་ཁྲིད་དེ་འདྲི་རྩད་བྱས་པ་ལས་མི་མང་གིས་ཡང་བསྐྱར་ངོ་རྒོལ་བྱས་པར་དོགས་ཏེ་བཀག་ཉར་བཙོན་འཇུག་བྱས་མེད་ཀྱང་། ཉེ་ལམ་བོད་མི་མང་པོ་དབྱར་རྩྭ་དགུན་འབུ་བརྐོ་རུ་འགྲོ་བཞིན་པའི་སྐབས་དང་སྟབས་བསྟུན་ཏེ། སྐབས་དེའི་ལས་འགུལ་ནང་མཉམ་ཞུགས་གནང་མཁན་དང་དྲ་རྒྱ་སོགས་བརྒྱུད་དེ། ཕྱི་ལོགས་ལ་གནས་ཚུལ་མཁོ་སྤྲོད་གནང་མཁན་བཅས་ཀྱི་དོགས་ཡོད་རྣམས་བསྐྱར་དུ་ཉེན་རྟོག་ལས་ཁུངས་སུ་འབོད་འགུག་གིས་བཀག་ཉར་འདྲི་རྩད་བྱ་འཆར་ཡོད་འདུག་རྒྱལ་ཚོགས་སུ་ཤུ་འབོད་ཀྱི་བོད་དོན་གཏམ་བརྗོད། ཕྱི་ལོ་2012ཟླ་གསུམ་པའི་ཚེས་21རེས་གཟའ་ལྷག་དཀར་ཉིན་མོ་དང་སྟབས་བསྟུན་ནས། རྡ་སར་རྒྱ་དམར་གཞུང་གིས་བོད་ལ་དྲག་གནོན་བྱས་པའི་བོད་ཀྱི་ཆབ་སྲིད་གནས་བབ་སྐོར་དང་འབྲེལ་བའི་གཏམ་བརྗོད་འཁྲབ་པ་དང་སྦྲགས་ཁྲོམ་སྐོར་བྱས་ཡོད་པ་རེད། ལས་འགུལ་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་དོན་ལས་འགུལ་བ་ཁག་ཅིག་གིས་གོ་སྒྲིག་བྱས་འདུག་ལ། རྡ་རམ་ས་ལའི་མེག་གྷན་སྲང་མདོར་བོད་མི་སེར་སྐྱ་མི་མང་དང་རྒྱ་གར་བ་ཕྱི་རྒྱལ་བ་ཁག་ཅིག་མཉམ་ཞུགས་བྱས་ཡོད་པ་རེད། གཏམ་བརྗོད་ཀྱི་བརྗོད་སྙིང་གཙོ་བོ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་། འཛམ་གླིང་གི་དབུ་ཁྲིད་རྣམས་ལ་ཉེ་ཆར་ཕྱི་ཟླ་གསུམ་པའི་ཚེས་17ཉིན་རྒྱལ་གཅེས་དཔའ་བོ་བསོད་ནམས་དར་རྒྱས་ལགས་ཀྱིས་བོད་དོན་ཆེད་རང་ལུས་མེར་སྲེག་བཏང་རྗེས། རྒྱ་ནག་དམར་གཞུང་གིས་བོད་ལ་དྲག་གནོན་ཤུགས་ཆེ་རུ་བཏང་དང་གཏོང་བཞིན་པའི། བཏང་དང་གཏོང་བཞིན་པ། བཏང་དང་གཏོང་བཞིན་པར་མཚམས་འཇོག་ཡོང་ཐབས་སུ་ངོ་རྒོལ་འཕྲལ་དུ་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཆབ་སྲིད་ཀྱི་འཁྲབ་སྟོན་དེས་བོད་ནང་དུ་རྒྱལ་བ་རིན་པོ་ཆེའི་ཆིབས་བསྒྱུར་དང་། བོད་དོན་བདེན་མཐའ་གསལ་ཆེད་ལུས་སྲོག་མཆོད་མེ་འབུལ་མཁན་དག་ལ་དྲག་སྤྱོད་དང་གདུག་རྩུབ་ཀྱི་བཀག་འགོག་བྱེད་ཚུལ་མཚོན་པར་བྱས་ཤིང་། དེ་ཡང་དགེ་འདུན་པ་ཁག་ཅིག་གིས་ཕྲག་དོག་ཏུ་གྱུར་པའི་མཚོན་ལུས་ལ་བཅུག་ནས། མཚོན་ལུས་ལ་བཅུག་ནས་ས་སྟེང་དུ་ཉལ་བ་དང་། དེ་དག་དྲག་མཚོན་ཐོགས་པའི་རྒྱ་ནག་གི་ཉེན་རྟོག་དམག་མིས་མཐའ་བསྐོར་ནས་དམ་དྲག་བྱེད་བཞིན་པར་ལྟད་མོ་བ་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་ལ་ཛ་དྲག་གི་བོད་སྐྱོབ་ལས་འགུལ་ལག་བསྟར་གནང་བའི་ཞུ་འབུལ་ཞུ་སྙན་འབུལ་བཞིན་ཡོད་པའི་ཚུལ་དང་། དེ་བཞིན་BBC་དང་། CNN་སོགས་འཛམ་གླིང་གི་གསར་ཁང་ཆེ་ཁག་གི་མི་སྣ་མཚོན་པའི་གསར་འགྱུར་བ་ཁག་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེར་བོད་ཀྱི་གནད་དོན་ཐོག་གནས་འདྲི་བྱེད་ཀྱི་ཡོད་ཚུལ་འཁྲབ་སྟོན་བྱས་ཡོད་པ་རེད། གཏམ་བརྗོད་དེར། བོད་དོན་འཐབ་རྩོད་པ་ཁག་ཅིག་གིས་རྒྱལ་སྤྱིའི་བོད་དོན་རྟོག་ཞིབ་ཚོགས་ཆུང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་དོན་རྟོག་ཞིབ་འཐུས་ཚབ་གཏོང་དགོས་པའི་སྐོར། དབྱིན་བོད་ཧིན་གསུམ་གྱི་བོད་སྐད་ནང་གཏམ་བཤད་གནང་ཡོད་པ་རེད། ཆབ་སྲིད་བཙོན་ཟུར་ཚེ་དབང་དོན་གྲུབ་ལགས་ཀྱིས་བརྗོད་དོན། ད་ལྟའི་ཆར་བོད་ནང་ཛ་དྲག་པའི་གནས་སྟངས་འཕྲད་དང་འཕྲད་མུས་རེད། རྒྱ་གཞུང་གི་དྲག་དམག་འོག་གཞིས་ལུས་བོད་མི་རྣམས་ཀྱིས་རང་ལ་དབང་བའི་གཞི་རྩའི་རང་དབང་རྩོད་པའི་ཐོབ་ཐང་མེད་པར་དྲག་མཚོན་དང་གཉའ་གནོན་འོག་ཚེ་སྲོག་ཤོར་བཞིན་ཡོད། རང་ཉིད་ལ་མཚོན་ན་དེ་སྔོན་བོད་དུ་ཡོད་སྐབས། རྒྱ་དམར་དྲག་དམག་གིས་བོད་ཀྱི་དགེ་འདུན་པ་ཞིག་ལ་མེ་མདའ་བརྒྱབ་ནས་སྐུ་བཀྲོངས་པ་མིག་གིས་དངོས་སུ་མཐོང་མྱོང་ཞེས་2008ལོའི་ལས་འགུལ་སྐོར་འགྲེལ་བརྗོད་བྱས་སོང་། རྒྱ་གར་གྱི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་གྱིས་བརྗོད་དོན། དེ་རིང་ང་ཚོ་འདིར་འཛོམས་དགོས་དོན་ནི། ཚང་མས་མཁྱེན་གསལ་ལྟར། བོད་ནང་གི་གནས་སྟངས་ཉིན་རེ་ནས་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་ཡོད་པ་རེད། ད་བར་བོད་མི་30ཡིས་རང་གི་སྐུ་ལུས་མེ་སྲེག་བཏང་ནས་རྒྱ་དམར་གཞུང་ལ་ངོ་རྒོལ་གནང་ཡོད་པ་རེད། དེ་བཞིན་བོད་ཕྱི་ལ་བོད་མི་སྟོང་ཕྲག་མང་པོ་ལམ་ཁར་ཡོང་ནས་རྒྱ་ནག་ལ་ངོ་རྒོལ་སྐད་འབོད་རྒྱག་བཞིན་པ་རེད། བོད་ཀྱི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་ཡོད་རེད། འབྱུང་འགྱུར་གནས་སྟངས་ག་འདྲ་ཆགས་ཡོང་རྒྱུར་ངེས་པ་ཡོད་པ་མ་རེད། དེར་བརྟེན། ང་ཚོའི་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་གི་འགན་འཁུར་མཁན་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་ལ་བོད་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྟོག་ཞིབ་བྱེད་མཁན་གྱི་འཐུས་མི་གཏོང་དགོས་ཞེས་འབོད་སྐུལ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་བོད་མི་ཚེ་སྲོག་སྲུང་སྐྱོབ་བྱེད་རོགས་ཞེས་པ་འཁོད་པའི་ཡིག་ཆ་དང་། མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཡི་གེ་འགྲེམས་སྤེལ་གནང་ཡོད་པ་རེད། སྙན་ཞུ་དེའི་ནང་རྒྱལ་སྤྱིའི་མི་མང་གིས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐེ་གཏོགས་ཀྱིས་བོད་མི་ཚེ་སྲོག་སྐྱོབ་ཐུབ་ཅེས་འཁོད་ཡོད་པ་རེད། དེ་བཞིན་གསར་འགོད་པའི་སྐུ་ཚབ་མཚོན་པའི་ཕྱི་རྒྱལ་གཏམ་བརྗོད་འཁྲབ་མཁན་ཞིག་གིས་མཉམ་འབྲེལ་རྒྱལ་ཚོགས་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པར་རྒྱ་དམར་གྱི་དྲག་གནོན་འོག་བོད་མི་རྣམས་འཆི་བཞིན་པའི་གནས་སྟངས་ལ་རྟོག་ཞིབ་ཆེད་རང་དབང་གི་གསར་འགོད་པ་གཏོང་རྒྱུ་དང་། བཙན་བྱོལ་དུ་སྲིད་བྱུས་ངོ་རྒོལ་བྱེད་བཞིན་པའི་རང་དབང་འཐབ་རྩོད་པ་ཐུག་འཕྲད་བྱེད་དགོས། མ་ཟད། འདས་པའི་གཟའ་འཁོར་གཅིག་རིང་བོད་མི་བདུན་གྱིས་རང་དབང་ཆེད་རང་ལུས་མེར་སྲེག་བཏང་ཡོད་པ་དང་། ཁྱེད་ཀྱི་ལས་ཁུངས་མདུན་དུ་བོད་མི་གསུམ་གྱིས་ཉིན་28པར་ཟས་བཅད་ངོ་རྒོལ་བྱེད་བཞིན་ཡོད་པ་མ་ཟད། གཅིག་བཙན་དབང་གིས་སྨན་ཁང་དུ་ཁྲིད་ཡོད་འདུག་དེ་དག་སྣང་མེད་གཏོང་མི་རུང་། བོད་ཕྱི་ནང་གཉིས་ཀྱི་བོད་མི་སྟོང་ཕྲག་མང་པོས་རང་དབང་རྩོད་ལེན་གྱི་སྐད་འབོད་རྒྱག་བཞིན་ཡོད་པས། དེ་དག་གི་ངུ་འབོད་ལ་ཉན་འཇོག་བྱེད་དགོས་པ་ལས། སྣང་མེད་དུ་གཏོང་མི་རུང་བར་འགན་འཁུར་དགོས་ཞེས་བན་ཀི་མུན་ལ་བརྡ་ལན་སྤྲད་པ་དང་། མཐར་ཚང་མས་བོད་རྒྱལ་ལོ། བོད་རང་བཙན་ཞེས་སྐད་འབོད་དང་བཅས་ལས་འགུལ་གྲུབ་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། དེ་དང་ཆབས་ཅིག་དེ་རིང་དཔེ་དེབ་སྒྲོག་སྦྱང་ལེ་ཚན་མུ་མཐུད་ནས་ཞུ་ཆོག་ཞུ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་173ནས། སྣེ་ཁྲིད་ཀྱི་ནུས་པ་ལྡན་པའི་ལས་འགུལ་བ། བོད་ཀྱི་བང་ཆེན་སྤྱིའི་འདོན་ཐེངས་378། ཕྱི་ལོ་2012ཟླ་གསུམ་པའི་ཚེས་21ལ་པར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་ཆུ་འབྲུག་ལོའི་ལོ་གསར་ཉིན་ནས་འགོ་འཛུགས་ཀྱིས་མདོ་སྨད་རྭ་རྒྱ་དགོན་པའི་བསྟན་བདག་སེར་བྱེས་མཁས་སྙན་གྲྭ་ཚང་དུ་བཞུགས་པའི་ཤིང་བཟའ་རིན་པོ་ཆེ་དང་། ཨ་རི་མི་ནི་སོ་ཊར་གནས་བཞུགས་རྡོ་རྗེ་རྒྱལ་པོ། རྒྱ་གར་ཧ་པ་པུར་གཞིས་ཆགས་ཀྱི་ས་གནས་གཞོན་ནུའི་ཚོགས་གཙོ་ཡེ་ཤེས་བསྟན་འཛིན་བཅས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་ལས་ཁང་གི་སྒོ་འགྲམ་དུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ནས་དེ་རིང་ཉིན་29འགྲོ་བཞིན་ཡོད་པ་དང་། ཤིང་བཟའ་རིན་པོ་ཆེ་དང་རྡོ་རྗེ་རྒྱལ་པོ་ལགས་གཉིས་ཀྱི་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་ཛ་དྲག་ཆགས་ནས་ཉེན་རྟོག་པས་སྨན་ཁང་དུ་བཙན་ཁྲིད་བྱས་ཡོད་འདུག་ ལས་འགུལ་དེར་ད་ལྟའི་ཆར་དོ་སྣང་དང་རྒྱབ་སྐྱོར་བྱེད་མཁན་མང་ནས་མང་དུ་འགྲོ་བཞིན་ཡོད་པ་རེད། ད་ལྟའི་ཆར་ལས་འགུལ་སྤེལ་མཁན་བོད་ཕྱི་ནང་གཉིས་སུ་གང་མང་ཡོད་པ་དང་། དམིགས་བསལ་སྣེ་ཁྲིད་ཀྱི་ནུས་པ་ལྡན་པའི་མི་སྣ་ཡང་མང་པོ་ཡོད། ད་ལན་ཟས་བཅད་ངོ་རྒོལ་དེའི་ནང་ཞུགས་མཁན་ཤིང་བཟའ་རིན་པོ་ཆེར་མཚོན་ན། མདོ་སྨད་ཕྱོགས་ནས་ལོ་རྒྱུས་ཐོག་ནས་བླ་ཆེན་ཞིག་ཡིན་པ་དང་། ཁོང་ནི་དུས་རྒྱུན་བོད་དོན་ལས་འགུལ་སྔ་རྗེས་སུ་མི་མང་དཀྱུས་མ་དང་མཉམ་དུ་འཛུལ་ཞུགས་གནང་མཁན་ཞིག་རེད། གནད་དོན་དེའི་ཐོག་ནས་བོད་ཀྱི་རྩ་དོན་འཐབ་རྩོད་ལས་འགུལ་གྱི་གལ་གནད་གསལ་སྟོན་གནང་ཡོད་པ་དང་། ཁོང་ལྟ་བུའི་བླ་ཆེན་ཡང་མི་མང་དཀྱུས་མ་དང་མཉམ་དུ་ལས་འགུལ་ནང་མཉམ་ཞུགས་གནང་བ་དེས་བོད་མི་མང་པོ་ཞིག་ལ་སེམས་ཤུགས་འཕར་བའི་ཆ་རྐྱེན་དུ་གྱུར་ཡོད་ཅིང་། ཁོང་གི་བློས་གཏོང་དེ་ལ་ཕྱོགས་ཡོངས་ནས་བསྔགས་བརྗོད་ཞུ་འོས་པ་ཞིག་ཏུ་གྱུར་འདུག་དེ་བཞིན། ཁོང་གི་ཕྱག་རོགས་རྡོ་རྗེ་རྒྱལ་པོ་ལགས་དང་ཡེ་ཤེས་བསྟན་འཛིན་ལགས་གཉིས་ཀྱི་བློས་གཏོང་། སྙིང་སྟོབས། སེམས་ཤུགས་བཅས་ཀྱང་གཅིག་མཚུངས་ཡིན་ལ། བཙན་བྱོལ་བོད་པའི་སྤྱི་ཚོགས་ནང་སྔ་རྗེས་སུ་འདི་ལྟ་བུའི་ལས་འགུལ་སྤེལ་མཁན་གང་མང་བྱུང་ཡོད་པ་རྣམས་ཀྱི་སྙིང་སྟོབས་ནི་ད་ལྟའི་མི་རབས་འདིའི་མིག་དཔེར་གྱུར་ཡོད། རང་ཉིད་བློས་གཏོང་ནས་རྩ་དོན་ཆེད་དགོངས་པ་བཞེས་མཁན་ནི་གཟི་བརྗིད་ཆེ་ཤོས་ཀྱི་ལས་འགུལ་ཞིག་ཡིན་པ་དང་། བོད་ཕྱི་ནང་གཉིས་ནས་ལས་འགུལ་བར་མ་ཆད་དུ་སྤེལ་བའི་ནུས་པ་ལ་བརྟེན་ནས། ད་ལྟའི་ཆར་བོད་དོན་ས་ཡི་གོ་ལ་ཧྲིལ་པོ་འདིའི་ཐོག་ནས་མ་བརླག་པར་གནས་ཐུབ་ཙམ་བྱུང་བ་རེད། དེར་བརྟེན། བོད་དོན་ཆེད་ལས་འགུལ་སྤེལ་མཁན་ཚང་མ་བོད་དོན་འཐབ་རྩོད་ཀྱི་སྣེ་ཁྲིད་པ་ཉག་གཅིག་ཏུ་གྱུར་ཡོད་ཅེས་བརྗོད་ཆོག་བོད་ནང་གི་གནས་སྟངས་ཛ་དྲག་ཡིན་པ་དང་། ཟླ་འདིའི་ཚེས་14་ཉིན་ནས་ད་བར་བོད་ནང་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་ཡོད་ལ། བོད་མི་སྟོང་ཕྲག་མང་པོས་རྒྱ་དམར་དྲག་པོའི་གཞུང་ལ་ཞི་རྒོལ་གྱི་ལས་འགུལ་སྤེལ་ཡོད། རྒྱ་དམར་གཞུང་གིས་ད་ལྟའི་ཆར་བོད་དོན་ཐོག་ལ་བཟང་ཕྱོགས་ཀྱི་ཡ་ལན་མེད་པ་མ་ཟད། བོད་དོན་ཐད་མཁྲེགས་འཛིན་མུ་མཐུད་བྱེད་བཞིན་ཡོད་པ་རེད། རྒྱ་དམར་དྲག་པོའི་གཞུང་གི་དཔོན་རིགས་ཚོས་བོད་ནང་དུ་འབར་བཞིན་པའི་རང་ལུས་མེར་སྲེག་གི་ལས་འགུལ་དེ་ལ་རྒྱུ་མཚན་དང་འགྲེལ་བཤད་ཁོ་རང་ཚོའི་ལངས་ཕྱོགས་དང་མཐུན་པ་ཞིག་གཏན་ནས་རྒྱག་མ་ཐུབ་པར་དུས་རྒྱུན་གོང་ས་མཆོག་དང་བཙན་བྱོལ་བོད་མི་རྣམས་ཀྱིས་བརྒྱུད་སྐུར་བྱས་ཚུལ་བརྗོད་བཞིན་ཡོད། བོད་ཀྱི་གནད་དོན་ཐད་ཐག་གཅོད་བྱེད་རྒྱུའི་བློ་སྤོབས་རྒྱ་དམར་དྲག་པོའི་གཞུང་ལ་དེང་སྐབས་གཏན་ནས་མེད་ཀྱང་། འཛམ་གླིང་གི་ཁྱོན་དུ་དམངས་གཙོའི་ཚ་རླབས་འཕྱུར་བཞིན་པའི་དུས་རབས་འདིར། རྒྱ་ནག་གཅིག་པོ་ཡུན་རིང་མཁྲེགས་འཛིན་བྱེད་ཐུབ་པ་ཞིག་མིན་ལ། རིམ་པས་རྒྱ་དམར་དྲག་གཞུང་གི་སྟོབས་ཤུགས་ཁ་འཐོར་དུ་འགྲོ་རྒྱུ་ཡིན་པ་ཧ་ཅང་གསལ་པོ་རེད། ད་ལྟའི་ཆར་རྒྱ་དམར་གཞུང་གི་དཔོན་རིགས་ཚོས་བོད་པར་རང་དབང་གི་གནང་སྦྱིན་ཞིག་སྤྲད་མི་སྲིད་པ་ཡིན་མོད། བོད་ཕྱི་ནང་གཉིས་སུ་བོད་དོན་ལས་འགུལ་གྱི་ངར་ཤུགས་མེ་ལྕེ་ལྟར་མཆེད་བཞིན་པའི་གནས་སྟངས་འདི་ལ་བརྟེན་ནས། མ་འོངས་པར་གཞིས་བྱེས་མཉམ་འཛོམས་དང་བོད་ལ་རང་དབང་གི་ཉི་མ་ཞིག་འཆར་ཐུབ་ངེས་ཡིན་པ་དང་། གོང་ས་མཆོག་གི་བཀའ་དྲིན་དང་སྔ་རྗེས་སུ་བོད་དོན་ཆེད་ལས་འགུལ་སྤེལ་མཁན་དང་ལས་འགུལ་གྱི་སྣེ་ཁྲིད་པ་རྣམས་ཀྱི་སྙིང་སྟོབས་ལ་བརྟེན་ནས་བོད་དོན་མ་ཉམས་པར་གནས་ཐུབ་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། གླུ་བ་ཞིག་འཛིན་བཟུང་། ཕྱི་ལོ་2012་ཟླ་གསུམ་པའི་ཚེས་22་ཀྱི་ཞོགས་པའི་བོད་ནང་གི་ཕྱག་ཚོད་6་པ་ཙམ་ལ་བོད་ཨ་མདོ་ཕྱོགས་སུ་སྐད་གྲགས་ཡོད་པའི་ཐུན་ཏེ་འབའ་རྫོང་གི་བོད་རིགས་ན་གཞོན་རྡུང་ལེན་པ་རྡོ་རྗེ་ཚེ་འཕེལ་ རྡོ་རྗེ་ཚེ་འཕེལ་ལགས་འབའ་རྫོང་དྲག་ཆས་ཉེན་རྟོག་པ་ཚོས་ཕྱི་ཚེས་18ཉིན་བོད་མི་ཚོས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་སྐབས་འགོ་འཁྲིད་མཁན་ཡིན་པའི་དོགས་གཞིའི་འོག་འཛིན་བཟུང་བྱས་ཡོད་འདུག་ཁོང་གི་བཟའ་ཟླ་དང་བུ་ཕྲུག་ལའང་ཚེས་18ཉིན་འབའ་རྫོང་སྲིད་གཞུང་མདུན་དུ་རྒྱ་དམར་གྱིས་འབར་རྫས་གཡུགས་ཏེ། མང་ཚོགས་ལ་དྲག་གནོན་བྱས་པའི་ཁྲོད་རྨས་སྐྱོན་ཕོག་ཡོད་པ་དང་། རྗེས་སུ་འཛིན་བཟུང་གིས་ལོ་གཅིག་དུས་བཀག་བཙོན་འཇུག་བྱས་འདུག་ཚེས་18ཉིན་ནས་རྒྱ་གཞུང་གིས་ས་གནས་དེའི་བོད་མི་ཚོ་གང་བྱུང་དུ་འཛིན་བཟུང་བྱེད་ཀྱི་ཡོད་འདུག་བོད་དོན་ཆེད་མཆོག་གསུམ་ལ་གསོལ་འདེབས། ཟླ་འདིའི་ཚེས་22ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དབུས་གཙང་ཆོལ་ཁའི་ས་གནས་རྒྱུན་ལས་ཀྱི་གོ་སྒྲིག་འོག་ས་གནས་དབུས་གཙང་མི་མང་300ལྷག་འདུ་སྐོང་གིས་རྒྱལ་བའི་ཞབས་བརྟན་དང་ནང་ཆོས་ངོ་སྤྲོད་བཅས་ཀྱིས་བོད་དོན་རིམ་གྲོ་བསྒྲུབས་ཡོད་པ་རེད། དེ་ཡང་ཞོགས་པའི་ཕྱག་ཚོད་9པའི་ཐོག་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་དུ་ས་གནས་དབུས་གཙང་མི་མང་300བརྒལ་བ་འདུ་འཛོམས་བྱུང་ཐོག་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་ནས་དགེ་འདུན་པ་བརྒྱད་གདན་ཞུས་ཀྱིས་སྨོན་ལམ་དབུ་འཛུགས་གནང་ཡོད་པ་དང་། ཕྱག་ཚོད་10དང་ཕྱེད་ཀ་ཙམ་ལ་སེར་སྨད་ཐེག་ཆེན་སྤྲུལ་སྐུ་གདན་ཞུས་ཀྱིས། སེར་སྨད་ཐེག་ཆེན་སྤྲུལ་སྐུ་གདན་ཞུས་ཀྱིས་མི་མང་ལ་ནང་ཆོས་ངོ་སྤྲོད་གནང་ཡོད་པ་རེད། ས་གནས་དབུས་གཙང་ཆོལ་ཁའི་ས་གནས་ཚོགས་གཙོ། ས་གནས་ཚོགས་གཙོ་ཆུང་བདག་ལགས་ཀྱིས་བྱེད་སྒོ་དེའི་དམིགས་ཡུལ་འགྲེལ་བརྗོད་བྱེད་དོན། ད་རེས་ང་ཚོས་བོད་ཟླ་དང་པོའི་ཚེས་15དུས་ཆེན་ཁྱད་པར་ཅན་དང་བསྟུན་ནས་རྒྱལ་བའི་ཞབས་བརྟན་དང་བོད་ནང་འདས་པའི་ལོ་གཅིག་གཉིས་ཀྱི་ནང་ལ་བོད་བསྟན་སྲིད་རང་དབང་སླར་གསོའི་ཆེད་རང་ལུས་མེར་སྲེག་གཏོང་མཁན་མང་པོ་བྱུང་ཡོད་པ་རེད། དེ་བཞིན་བོད་མི་མང་པོར་རྒྱ་དམར་གྱིས་གང་བྱུང་མེ་མདའ་བརྒྱབ་སྟེ་དམར་གསོད་བཏང་བ་རེད། ད་དུང་འཛིན་བཟུང་བཙོན་འཇུག་བྱེད་བཞིན་ཉེས་རྡུང་ཚད་མེད་གཏོང་བཞིན་པ་རེད། དེ་ཚོ་ཁོང་རྣམ་པར་གདུང་སེམས་མཉམ་སྐྱེད་དང་གུས་འདུན་ཞུ་བ་དང་འབྲེལ། ཁོང་རྣམ་པའི་དགོས་འདུན་སྒྲུབ་པར་ཆོས་ཕྱོགས་ཀྱི་བྱེད་སྒོ་འདི་སྤེལ་གྱི་ཡོད་ཅེས་འགྲེལ་བརྗོད་བྱས་སོང་། གོ་སྒྲིག་པས་སྤེལ་བའི་ཆོས་བརྡ་གསལ་བསྒྲགས་ནང་། གཞིས་བྱེས་བོད་མི་ཡོངས་ཀྱི་སྙན་དུ་བརྣག་པའི་བོད་དོན། གཞིས་བྱེས་བོད་མི་ཡོངས་ཀྱི་སྙིང་དུ་བརྣག་པའི་འདོད་དོན། བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་བ་བཅས་ཀྱི་ཆེད་དུ། མཆོག་གསུམ་ལ་གསོལ་འདེབས་སྨོན་ལམ་ཞུ་རྒྱུར་མི་མང་གང་མང་ཕེབས་རོགས་ཞེས་ཀྱང་འཁོད་འདུག་པ་དང་། བྱེད་སྒོ་དེ་ཉིན་གཅིག་གི་རིང་ལ་སྤེལ་རྒྱུ་ཡིན་པ་དང་། མར་མེ་སྟོང་མཆོད་ཅིག་ཕུལ་ཡོད་པ་རེད། མེ་སོར་གསར་འགོད་པས་ཕྱི་ལོ་2012ཟླ་གསུམ་པའི་ཚེས་22ལ་སྤེལ། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་མི་ཞི་རྒོལ་བ་12ལ་རྒྱ་གཞུང་གིས་ཁྲིམས་ཆད། ཕྱི་ལོ་2012ཟླ་གསུམ་པའི་ཚེས་22ཉིན་རྒྱ་གཞུང་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་དོན། བྲག་འགོ་མི་དམངས་ཁྲིམས་ཁང་ཞེས་པ་ནས་བོད་མི་དཔལ་རྡོར་དང་འབྲུག་རྒྱལ་ཉི་མ་བཅས་པས་རྒྱལ་ཐོ། རྒྱལ་རོང་ཚེ་བརྟན། ཚེ་རིང་དར་རྒྱས། ཤེས་རབ་རོང་པོ་བཅས་བོད་མི་བདུན་ལ་ལོ་10ནས་13བར་གྱི་ཁྲིམས་ཐག་བཅད་ཡོད་པ་མ་ཟད། ཁོང་རྣམ་པའི་ཆབ་སྲིད་ཀྱི་དབང་ཆ་བཙན་འཕྲོག་དང་དངུལ་གྱི་ཆད་པ་ཡང་བཅད་ཡོད་འདུག་དེ་བཞིན་དུ་གསེར་རྟ་རྫོང་མི་དམངས་ཁྲིམས་ཁང་ཞེས་པ་ནས་ གཞུང་གི་ལས་དོན་ལ་གནོད་འཚེ་བཏང་བའི་ཉེས་མིང་འོག་བོད་མི་ཚེ་དབང་དང་མཁས་ཆུང་། ཚེ་རིང་། ལེང་ཆུང་བཅས་ལོ་3་ནས་7་བར་གྱི་ཁྲིམས་ཐག་བཅད་པ་རེད། ཡིན་ཡང་། ག་དུས་འཛིན་བཟུང་བྱས་མིན་དང་། ཁྲིམས་ཐག་བཅད་མིན་གྱི་ཚེས་གྲངས་སོགས་ཁ་གསལ་མེད་པ་རེད། ཁོང་རྣམས་ནི་དེ་སྔོན་ཕྱི་ཟླ་དང་པོའི་ཚེས་23་དང་24་ལ་བྲག་མགོ་དང་གསེར་རྟ་ནས་བོད་མི་ཚོས་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་སྤེལ་ཡོད་པ་དང་། སྐབས་དེར་དྲག་གནོན་བྱས་ཏེ་ཁག་ཅིག་དམར་གསོད་བཏང་བ་མ་ཟད། མང་པོ་ཞིག་འཛིན་བཟུང་བཀག་ཉར་བྱས་ཡོད་པའི་གྲས་ཡིན་འདུག།